སློབ་གྲྭ་འགྱོ་སློབ་གྲྭ་ལ། Oh, I can't open this. Yeah. ཁོང་ཚོས་ད་ལྟ་རིམ་པ་སློབ་གྲྭ་ཐོན་རེད། དེ་རིང་སློབ་གྲྭ་ལ་ང་རང་གི་སྤུ་གུ་གཉིས་དང་ང་རང་གཞིས་བྱེས་གཅིག་པོ་གྲོགས་པོ་གཅིག་གི་སྤུ་གུ་གཉིས་ང་ཚོ་བཞི། ད་ཁོ་རང་ཚོ་བོད་པ་སློབ་གྲྭ་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་སློབ་གྲྭ་འགྲོ་བསྡད་ཡོད་རེད། དེ་ནས་སློབ་གྲྭ་གྲོལ་སོང་ན་ང་རང་ལས་ཀ་ཡོང་ཡ་ཡིན། ཨ་ནི་འདི་རྗེས་ལ་ཁོང་ཚོ་ལའི་བྲེ་རི་ཁྲིད་དགོས་བསམ་སྟ་རེ་ལའི་བྲེ་རི་ལ་འདི་ཡིན། ད་ཁྱེད་རང་ང་ཚོ་ཁོ་རང་སློབ་གྲྭ་འགྲོ་བ་རེད། ད་ང་ཚོ་ད་ལྟ་ལའི་བྲེ་རི་འགྲོ་ཡ་རེད། པད་མ་གིས་གཞས་ཡག་པོ་བཏང་སྟ། པད་མ་གཞས་ཤེས་ཀྱི་འདུག་ད་གཞས་ཡག་པོ། ད་ང་ཚོ་ད་རིང་ང་ཚོ་ Guys, look at him. ཨོ་བསྟན་ད་ཤེས་རབ་བསྟན་ད་ཤེས་རབ་ཆེ་པད་མ་གཅིག་ལ། Look at him. Guys, look at him. Look at him. Look at his cheek. ཨོ། ད་ཁོང་ཚོ་སློབ་གྲྭ་འགྲོ་དེ། སྐད་ཡོད་ར་སྤུ་གུ་ཚོ་སློབ་གྲྭ་སྐད་བཤད་དེ། ད་ངའི་སྤུ་གུ་གཉིས། ལའི་བྲེ་རི་ཆུ་ཚོད་1་2་ད་ག་སྐོར་ཆུ་ཚོད་5་པ་བར་དུ་འདུག་བ་ས་ཉི་མ་ལ། ཆུ་ཚོད་1་སྐོར་རྩེད་མོ་རྩེ་བསྡད་བསྡད་ན་རོ། འདི་རྗེས་ལ་མར་ལས་ཀ་ཡོང་ག་ར། ཨ་ནི་ཁོ་ཚོ་ཕར་ནང་ལ་སྐད་ཆ་ཡིན། ཁོ་ཚོ་འདི་སྐྱིད་པོ་བྱུང་ན་ར། ད་དེ་སློབ་གྲྭ་རེད་དེ། ལའི་བྲེ་རི་རེད་དེ། པབ་ལིག་ལའི་བྲེ་རི་གཟའ་ཉི་མ་ཆེ་གི་འདུག་ངས་རྒྱབ་མེད་ན་བསམ་སོང་། ཁོ་ཚོ་ད་དེབ་ནང་ལོགས་ལྟ་ཡ་ར། ཁོ་རང་ཚོ་ནང་ལོགས་འདི་ན་ཀོམ་པུ་ཊར་དང་འདྲ་མི་འདྲ་ལྟ་ཡ་ཡོད་རེད། ཁོ་རང་ཚོ་ག་རེ་དེབ་ཀློག་ངེས་འགྲོ་ན་དེབ་ལྟད་མོ་ལྟ་ངེས་རེད། ག་རེ་བྱེད་ངེས་རེད་ན་བྱེད་ཡ་རེད། ཤེས་ར། ཁྱོད་ལའི་བྲེ་རི་ཀར་བཟོས་མེད། བཟོས་ན་དེ་ཕ་གི་ལན་འགྲོ་རྒྱུ་མིང་གཅིག་དེ་རྒན་མོ་ཟེར། འོན་ཏེ་ལན་འདྲི། ཨ་ཕ་སྐོར། ཁོང་ཚོས་ད་ལྟ་ཕར་འགྲོ་ས། I do. I can show you something here. ཕྱི་མི་ག་གོ། You can just do become a member, click on this. ད་དེ་རྒྱང་སྐོར་ད་ཕྱི་མི་ཕྱི་གཉིས་བཟོས་ནི་བཟོས་བཟོས་བཟོས་འདུག་དེ་ད། If you just want to fill out this information here, when you're all done, just press save at the very bottom. It's going to change screens. It'll give you a really tiny number that starts with 290 just up at the top. If you want to write it down or take a picture of it, whatever works best for you, bring it up to the front and we'll get you the physical card. And you can do that for however many cards you're wanting to make. ཨོ་ད་དེ་རྒྱང་ thank you. What is this? ད་དེ་རྒྱང་སྐོར་ཕོམ། Where is ours? Oh. Race car. ཨོ་ཀར་གསར་པ་བཟོས་ཕྱི་མི་བཟོས་ལོ་འདི་མཉམ་དུ། པད་མ་I have a middle name. Middle name. Middle name ཁྱེད་མ་ last name རེད། ཕྱི་མི་དང་པད་མ་གཉིས་ཀྱི་ཀར་གསར་པ་བཟོས་པ་དང་ལའི་བྲེ་རི་རྗེས་ལ་ལའི་བྲེ་རི་འགྲོ་ཡ་ར་ག་བ་འགྲོ་ན། It's probably gonna be the first time. ཉི་མ་ཉི་མ་གཅིག་གཅིག་པོ་དེ་ནི་ག་རེ། མ་རེད། ཨ་ནི་ནེག་སི་ཨེ་བྷི་རི་ཁྱེད་རང་ག་དུས་འགྲོ་ན་འགྲིག་གོ་ལའི་བྲེ་རི། ལའི་བྲེ་རི་ག་དུས་འགྲོ་ན་འགྲིག་གོ་ཨ་ནི་ཀར་ཡུ་སི་བྱེད་ཀོམ་པུ་ཊར་རྩེ་ཡ་རེད། ཚང་མ་རྩེ་ཡ་རེད། ཀར་ཡོད་ན། Is that how you spell your name? Karma. ཨ་འགྲིག་ཏོ། ལཱསི་ནེམ་དེ་LODOE ཡིན་པ། ཌི་ནར། སྤུ་གུ་དེ་ཚོ་མ་ག་ལའི་བྲེ་རི་བཞག་ལའི་བྲེ་རི་ལ་ཡ། སྤུ་གུ་དེ་ཚོ་དེབ་དེ་ལྟ་བཅུག་ར། ཨ་ནི་ང་རང་བུ་མོ་ལ་དེ། དེ་འདྲ་རེད། ད་ད་ལྟ་སློབ་གྲྭ་སླེབས་ད་མ། སློབ་གྲྭ་གྲོལ་བྱས་སླེབས། སློབ་གྲྭ་བོད་པ་སློབ་གྲྭ་གྲོལ་ར། ཨ་ནི་གྲོལ་སྤུ་གུ་ཚོ་ལའི་བྲེ་རི་ཕར་སྐྱེལ་དཔེ་མཛོད་ཁང་ལ། ཡང་དཔེ་མཛོད་ཁང་སྐྱེལ་བྱས་ད་ད་ལྟ་ཆུ་ཚོད་1་ཟེར་ར། འདི་ལ་ང་ཚོ་ཁ་ལག་ཟ་ལེན་པ། ཁ་ལག་དེ་ཟ། ཁ་ལག་ཞིམ་པོ་བཟོས་འདུག་ཨ་མ། འདི་ཁ་ལག་དེ་ཟ་ར། དེ་ནས་སྤུ་གུ་དེ་ཚོ་ལེན་ག་འགྲོ་ར། ཡ་མ་སྤུ་གུ་དེ་ཚོ་ལེན། སྤུ་གུ་དེ་ཚོ་ད་ཆུ་ཚོད་1་ཟེར། འདི་ནས་སྤུ་གུ་དེ་ཚོ་ཕར་མེག་ཌོ་ནལ་ཁྲིད་འགྲོ་ཡ་ཡིན། ཁོང་ཚོ་སྙིང་རྗེ། ད་ཅི་ངའི་བུ་གིས་མེག་ཌོ་ནལ་ཁྲིད་ལབ་འདུག་ད། ཨ་ནི་ངས་ཁོང་ཚོ་ཁྲིད་འགྲོ་ཡ་ཡིན་ར། མེག་ཌོ་ནལ་ཁྲིད། ཨ་ནི་ཁོ་རང་ཚོ་ག་རེ་དགའ་བོ་དེ་ཟ། ཨ་མ་ཨ་ཕ་གྲོང་པ་ནང་འགྲོ། ཁ་ལག་དེ་རྒྱགས་ཚད་ཟ་ནི་མར་འགྲོ་ཡ་ཡིན། ཁ་ལག་ཊི་སི་ཝི་སློབ་གྲྭ་ཡི་གཤམ་འདྲེ་རེད། གཤམ་འདྲེ། གཤམ་འདྲེ་ཤ་ཨུ་ལུ་ཕིང་མི་འདུག་ཤ་ཨུ་ལུ་རེད་ཤག་ཊི་སི་ཝི་གཤམ་འདྲེ། ཁ་ལག་དེ་ཞིམ་པོ་ཟ་ན་སོ་སོ་དེ་རུ་ཁེ་བཟང་རོ་ད། ཕྱི་རྒྱལ་ལུང་པ་ལ་ནས་ཁ་ལག་ད་བོད་པ། བོད་པ་ཚང་མ་དེ་འདྲ་ཡོད་མ་རེད། ཁ་ལག་ནང་ཁ་ལག་བཟོ་མཁན་དེ། ད་བོད་པ་མང་ཆེ་ད་བོད་པ་ནང་ཁ་ལག་བཟོ་གི་ཡོད་རེད་ད། ཁ་ལག་ནང་ཁ་ལག་བཟོས་ན་ཁེ་བཟང་ག་རེ་ན་འགྲོ་སོང་དཔེ་སྲིད་པའི་ར། ཕྱི་རྒྱལ་ཁ་ལག་ཟ་འོ་ན་འགྲོ་སོང་ཆེན་པོ་རེད་བ། ཁ་ལག་རེ་རེ་ཟ་འོ་ན་སྒོར་མོ་17 20 28་སོན་ལྡན་དུ་མི་གཅིག་ཁ་ལག་ཟ་ཡ། དེ་ནས་ཁ་ལག་ཉོས་ནས་བཟོས་ཡ་དེ་བཟོས་ན་སྒོར་མོ་15 20་གི་ཁ་ལག་ཉི་མ་གསུམ་བཞི་ཁ་ལག་བཟོས་ཡོད་རེད། འདི་ག་སེབ་རེད་ད། དེ་ནས་ད་ད་ལྟ་ད་རིང་ངས་ག་རེ་ཟེར་ན། སློབ་གྲྭ་སྤུ་གུ་འདྲེ་རོ། སྤུ་གུ་འདྲེ། དེ་ཅིག་ངས་གང་ཟེར་ན། ད་རེས་གཟའ་ཉི་མ་ལ་ཡ་ཅིག་ད་བོད་པ་སློབ་གྲྭ་འགྲོ། ཨ་ནི་སྙིང་རྗེ་ཁོང་ཚོ་ཁ་ཡོད་མ་རེད། གཟའ་ཟླ་བ་ནས་པ་སངས་བར་དུ་སློབ་གྲྭ་འགྲོ་དགོས་རེད་བ། གཟའ་སྤེན་པ་ཉི་མ་གཅིག་ཆུ་རེད་བྱས། གཟའ་ཉི་མ་ཡང་སློབ་གྲྭ་ཁྲིད་འགྲོ་དགོས་རེད། བོད་པ་སློབ་གྲྭ་ལ། གུང་སེང་ཞེ་དྲག་ཡོད་མ་སྙིང་རྗེ། སྤུ་གུ་ཚོ་སྙིང་རྗེ། མཚམས་མཚམས་ཏོག་ཙམ་ཡང་ཁོ་རང་སྐྱིད་པོ་བྱས་ནས་ཨེན་ཊར་ཊེན་བྱས་ན་སྐྱིད་པོ་དང་། སྤུ་གུ་ཚོ་ལེབ་རི་འགྲོ་བྱས་ཏེ་ཁོ་རང་སྤུ་གུ་མང་པོ་ཡོད་དུས་ཁོ་རང་རུག་རུག་ཆགས་ར། ཁོ་རང་ཟིང་འགྲོ་རྒྱག་གཞས་འགྲོ་བཏང་རྩེད་མོ་རེ་རྩེ་ཅིག་དོ། ཡག་པོ་རང་། ད་ད་མ་འགྲོ་ཡང་ཁོ་ཚོ་ག་ཅིག་བལྟ་ཡ་རེད། ཁྱེད་ལ་མོ་ཚོ་མ་རྩེད་མ་རྩེད་དེ་ད་བྱེད་ཡ་ཁོ་ཚོ་ཁོ་རང་། སྐད་ཆ་བཤད་བསྡད་ན་ཁོ་ཚོ། ལེབ་རི་ལས་ད་ལེབ་རི་ལ་ད་ད་ག་སེང་སྤུ་གུ་འཛིན་ད་འགྲན་པ་བྱས་ར་ཞེ་ད་དེ་རེད། ད་ལབ་ར་ད་ལེབ་རི་དེ་གཟའ་ཉི་མ་ཆུ་ཚོད་5་བར་བང་བྱེད་ལ། ཨ་མ་ད་ལྟད་མོ་ད་ལས་དེ་རེད། ད་གཞི་ང་ཚོ་དེ་མོ་ཊ་ནང་ལ་གཞས་བཏང་ར་མོ་གཅིག་འཁྲབ་བྱས་ཏེ་སྐད་བརྡ་བྱས་ཏེ་དེ་འདྲ་བྱས་ར་མ་ཟེར་དེ་རོ་ཀོ་པི་ར་བྱས་ར་ང་ར་མོ་ཊ་བཏང་བ་ར། ལེབ་རི་ཀར་གསར་བ་ཟེར་ལ་ད་གོ་ལེབ་རི་ཀར་བེད་སྤྱོད་བཏང་ཟེར་ར། སློབ་གྲྭ་ཚོས་འདི་ཁ་ལས་ལའི་བྲེ་རི་འདི་ཆུ་ཚོད་5་པ་སྒོ་བརྒྱབ་ཀྱི་འདུག་དཔེ་མཛོད་ཁང་། ད་ཆུ་ཚོད་5་པ་སྒོ་བརྒྱབ་དུས་ཙམ་པ་ནས་འགྲོ་དགོས་འདུག་ཨ། ནས་ཁོང་ཚོ་ད་ལྟ་ད་སྒོ་བརྒྱབ་མེད། ད་སྒོ་བརྒྱབ་འགྲོ་བྱེད་ཀྱི་འདུག་ཨ། མི་འདི་ཚོ་ཚང་མ་དོན་འགྲོ་གི་འདུག་ད་ང་ཚོ་སྤུ་གུ་ཁྲིད་ནས་འགྲོ་ཡ་ཡིན། ད་ད་ལྟ་ཕྱི་ལོགས་ད་རེས་གནམ་གཤིས་ཡག་པོ་འདུག་ཨ། དེ་ཕྱི་མ་པ་ང་ཚོ་ཕར་མེག་ཌོ་ནལ་ཤར་རྒྱག་གོམ་པ་ཅན་འགྲོ་ཡ་རེད། རོགས་པ་བྱེད་ར། ཁྱི་མིན་ད། Why is it so thick and luscious? ཆེ། ཨོ་ཌར་སྤྲད་དེ་ར། དང་པོ་ཨོ་ཌར་གཉིས་པད་མ་དང་ཁྱི་མིན་ག་ཅིག་སྟེ་ཨན་ཏི་ཅག་རང་འགྲོ། ཤེས་རབ་དང་ཁྱོད་གཉིས་ཨོ་ཌར་སྤྲད་ལོགས་ཀ་ལོགས་ཀ་སྤྲད་ལོ། གཅིག་སྟེ་ཡང་པད་མ་ཡང་གཅིག་ཁོ་ཚང་མ་ཤུ་གུ་ཅིག་དང་ཚང་མ་བླུག་དང་རྙོག་དྲ་ཚོགས་ཆེ། འོན་ཏེ་སི་ཀི་རིན་ག་ལ་བྱུ་བ་ནི། ཨོ་སི་ཀི་རིན་ནང་ལོགས་ལ་ཨན་པེ་མེན་ཊི་བྱེད་དེ་འདི་བྱེད་འདི། ཡ་ཁྱི་མིན་ཁོ་ར་ཁོ་ར་ཁྱི་ཁོ་ར་ཁོ་ར། Bro, I don't like how y'all are staring at me like that. Bro, I feel bad. པད་མ་པད་མ་སྐད་དང་པད་མ་མོ་ར། You're customizing a cheeseburger. Yeah. What's wrong with that? Fries. Oh, that's stupid. Karen, do you want a Big Mac? Karen, do you want a Big Mac? དང་པོ་དང་པོ་ཁྱེད་རང་ཏིས་གོ་པད་མ་ག་ཅིག་ཕྱི་མིག་དང་པད་མ་ཡིན་ཅིག་པད་མ་མོ་ར་དེ་བ་ཁང་བ་ཅིག་ཕྱི་མ། པད་མ་ཤོག་པད་མ་ཤོག་པད་མ་ག་ལྟ་དེ་ག་ནི་ག་དེ་པད་མ། པད་མ་པད་མ་དམ། ངས་དམ་ག་ཅིག་ག་ནི་ག་ནི། ཇུས་ག་རེ་ཇུས། པད་མ། པད་མ་མོ་ར་མ་དམ་ཅིག What do you want? Chicken nugget. Chicken nugget do you want? This is, this is, this is. Fries number 라. Sauce 그래. No. Sweet and sour? No? You don't got no sauce. Happy Meal too? We're taking Pokemon. There's no chocolate. And that's it. པད་མ་འདྲི་ཟེ། ཨ་ལེ། ད་ཆོས་ཆིན་ཨ། ད་ཤེས་རབ་དང་ཁོང་གཉིས། ཨ་མ་གོ་མ་རུ་ཁྱེད་རང་ཡིན། ཕྱི་མི་རི་སིབ་ལ་མ་ཅི་མ། རི་སིབ་ལ་ལ་མ་ད། I just customized the cheeseburger. That's for you then. I'm just jealous, man. You got good hair hygiene. I'm jealous. མེག་ཌོ་ནལ། ཁོང་ཚོ་སུམ་ཆ་ཁོ་ནས་ལེན་ཏེ་འདུག་ཨོ་ཀེ་ཤེས་སོང་ང་། མེད་པ་དེ། ཨོ་ཀེ། ཨ་མ་འགྲོ་ན་ཆུང་ཆུང་ཀུན་ཆ་ད་ག་རེ། ཙི་ཙི་འགྲོ་ན་འགྲོ་ད་ག་ནས་འགྲོ། 10:51, please. 10:51. འདི་སྤྲོད་ཡོད་མ་ད་ཏིས་ཏིས་ལུ། Let's go wash our hands, huh? ཏིའུ་དང་ཕུ་གུ་དུ་ཉན་ད་དེ་ལ། ཨོ་མ་འདི་ནི་ཨོ་མ་འདི་ནི་ཨོ་མ་འདི་ནི། ཕུ་གུ་དུ་ཚོ་སྐྱིད་པོ་ཡོད་ན་བཟང་ཚོ་སྐྱིད་པོ་རོ། ཨོ་མ་འདི་ནི་བྱས། པད་མ་གིས་ས་འདི་བར་ཏག་ཏག་ཡུས་ཀྱི་ང་ཁ་ལ་སིར་རེ་ལེ་ཟེར་ད་ཅུར། ཨ་འོ་ཅུར། ད་ནི་ཆུ་ཚོད་ག་ཚོད། ལོག་པ་ལབ་ཚོད་ཚང་མ་གཅིག་པ་རེད་ད། ཨིན་ཇི་ལབ་ཚོད་གཅིག་པ་ལོག་པ་རེད་ཡ། ཨིན་ཇི་ལབ་ཚོད་ལ་སྐད་རྒྱག་ཡོད་ཕྱི་མི་སུ་ཇ་སློབ་གྲྭ་ལ་སེ་ཀེན་ཌི་སེ་ཊར་ཌེ་ག་རེ་ཟ་རེད། ག་རེ་ཟ་ཡོད། ཁ་ལག་ཟ་ཕྱི་ལོགས་འགྲོ་ཡོད་ར། ཨའུ་ཊིང་ག་འགྲོ། ང་ཕྱི་ལོགས་ཁ་ལག་ཟ་ཡ་མེད། འགྲོ་གི་མ་རེད་སུ་ཇ་སློབ་གྲྭ། ག་རེ། ཨ་ཤོ་ང་ཡང་པིག་ཨབ་བྱེད་ཡོད། ཨ་ལེ། ཆོས་རབ་གཅིག་པོ་བསྡད་རེད། ཆོས་རབ་གཅིག་པོ་བསྡད་རེད། ཆོས་རབ་བསྡད་དགོས་རེད། ཨ་ལེ། ཆོས་རབ་གཅིག་པོ་ནང་བསྡད་རེད། སེ་ཀེན་ཌི་སེ་ཊར་ཌེ་ཡ་ནང་བིར་བསྡད་ཡོད། ཨ་ལེ། སྐྱིད་པོ་འདུག་དེ་ཚོ། གཟའ་པ་སངས་དགོང་དག་འགྲོ་དགོས་མ་རེད། ཨ་ནི་པད་མ་ཉི་མ་དགོང་དག་མར་འགྲོ་དགོས་ར། དེ་འོ་ད་སྐྱིད་པོ་འདུག་ད་ད་རེས་ང་རང་གི་རྐང་རྩེད་མོ་གཅིག་བརྙན་ཐུང་དེ་ཕྲུ་གུ་ཆུང་ཆུང་རེད་བ། དེ་ཆུང་ཆུང་དེ་ཚོ་རྗེས་མ་མ་འོངས་པ་ལ་ཡང་ལོ་15་20་རྗེས་ལ་ཕྲུ་གུ་དེ་ཚོ་ཆེན་པོ་ཆགས་ཏེ་རོ་སི་ཊར་ལྟ་ཡ་ཡོད། དེའི་ཐོག་ནས་རྐང་རྩེད་མོ་ད་རེས་ངས་དེ་འདྲ་བཟོས་བྱུང་སོང་། སྙིང་རྗེ། ད་ང་རང་ཚོ་གཞིས་བྱེས་གཅིག་པ་རེད་བ། འདི་ཚོ་ཁོ་རང་ཚོ་ཕྲུ་གུ་དེ་ཚང་མ་ནམ་རྒྱུན་ང་ཚོ་ཕར་ཚུར་འགྲོ་རེས་ཡག་པོ་ཡོད་རེད་ལ། དེ་གི་དེ་འདྲའི་བཟོས་དུས་ཀུ་རེ་བྱུང་སོང་། རྗེས་མ་མ་འོངས་པ་ཁོ་རང་ཚོ་ལོ་ཡ་བཞི་ལྔ་རྗེས་ལ་ཡང་ཅིག་ལྟ་ཡ་ཡིན་ནས་ཁོ་རང་ཚོ་ཆེན་པོ་ཆགས་འགྲོ་རེད་བ། དེ་དུས་ཡང་ཅིག་ལྟ་ཡ་ཡིན་པ་རེད། འདི་རྐང་རྩེད་མོ་དེ་འདྲ་བཟོས་ནས་དགའ་བོ་ར་བྱུང་སོང་བ། གང་ཡིན་ཟེར་ན་དེང་སང་ཕྲུ་གུ་ཆུང་ཆུང་གི་བརྙན་ཐུང་འདི་ཚོ་བཟོས་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན་རྗེས་མ་མ་འོངས་པ་ལ་ཡང་ཕྲུ་གུ་བརྙན་ཐུང་ཁོ་རང་ཚོ་ཆེན་པོ་ཆགས་ཡོང་ཙམ་པ་བརྙན་ཐུང་ལྟ་ཡ་ཡོད་པ་དེ་འདྲ་རྗེས་མ་ཆགས་དུས་ཆུང་ཆུང་ག་དེ་འདྲ་བྱེད་ཨོ་ང་སྔོན་མ་འདི་འདུག་འདི་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཡི་རྐང་རྩེད་མོ་ད་རེས་བརྙན་ཐུང་དེ་བཟོས་གོ་སྐབས་ཡག་པོ་རག་སོང་། དཔེ་དགའ་བོ་བྱུང་། འདི་འདྲ་འདྲ་ཅིག་ཡིན། ཨ་ནི་ངེད་ཀྱིས་ཁོ་རང་གི་ཕ་མ་ཚོ་ལ་ཡང་ངས་དེ་འདྲ་ཁྲིད་འགྲོ་གི་ཡིན། དེ་འདྲ་ཁྲིད་འགྲིག་གི་རེད་འགྲིག་གི་རེད་ལབ་སོང་། ཨ་ནི་ངས་དེ་འདྲ་ཁྲིད་མཉམ་དུ་ངས་བརྙན་ཐུང་ཆུང་ཆུང་བཟོས་བཞག་ན་བསམ་སོང་། དེ་འདྲ་ཅིག་ཡིན། ཚང་མ་ལ་དགའ་བོ་ཡོད་མེད་དང་རེ་བ་ཡོད་མེད་འདྲ་བ་ཡོད། ཨ་ནི་ཁོ་རང་ཕྲུ་གུ་གཉིས་ཀྱི་ཕ་མ་དེ་ཚོས་སྐྱིད་པོ་ཡོད་རེ་བ་ཡོད། མ་འོངས་པ་ཡང་ཁོ་རང་ཚོ་ཡང་བསྐྱར་མུ་མཐུད་ལྟ་ཡ་ཡོད་རེད་བ། ཁོ་རང་ཚོ་ལོ་ཡར་སླེབས་ན་ཕྲུ་གུ་དེ་ཚོ་ཡང་ཚང་མ་ཅི་སྟེ་ལྟ་ཡ་ཡོད་རེད། དེའི་ཐོག་ནས་བཟོས་པ་ཡིན་ཞུ་ཡ་ཡིན། ད་རེས་བརྙན་ཐུང་དྲག་རྒྱུ་དེ་འདྲའི་གལ་མེད། ཨེན་ཊར་ཊེན་དེ་འདྲའི་གལ་མེད། ད་ག་འདི་མ་འོངས་པ་ལ་ཡང་ཕྲུ་གུ་ཚོ་ལྟ་ཡ་དོན་དག་ཡིན།